ཉེ་ཆར་ཟླ་བ་སྔོན་མ་མེ་ཌི་ཊེ་རེ་ནི་ཡན་རྒྱ་མཚོའི་ནང་ལ་ཨ་མི་རི་ཀའི་USS Abraham Lincoln མཚོ་དམག་གྲུ་གཟིངས་ཀྱི་སྟེང་ནས་དཀྱིལ་ཤར་མངའ་ཁུལ་གྱི་ཕྱོགས་སུ་འཐབ་འཛིང་གནམ་གྲུ་ཁག་ཅིག་འཕུར་གཏོང་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་དཔུང་དམག་གི་ཐོག་ལ་ཨི་རན་གྱི་ཕྱོགས་ནས་ཉེན་ཁ་ཡོད་ཚུལ་གསུངས་པ་དེར་གདོང་ལེན་བྱེད་རྒྱུར་དམིགས་ཏེ། ཨ་མི་རི་ཀས་ཀ་ཏར་ཡུལ་གྱི་ནང་ལ་ཨ་མི་རི་ཀའི་དམག་སྒར་འདིའི་ནང་ལ་འཐབ་འཛིང་གནམ་གྲུ་འདྲེན་གཏོང་གི་མཚོ་དམག་གྲུ་གཟིངས་དང་མཉམ་དུ་B-52འབར་མདེལ་གཏོར་བྱེད་ཀྱི་གནམ་གྲུ་ཁག་ཅིག་ཀྱང་བཏང་ཟིན་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་སྐུ་ཞབས་ཇེག་ཝེ་ཊི་ལན་གྱིས་བརྗོད་དོན། The question comes, how is Iran going to push back? How གནད་དོན་གཙོ་བོ་དེ་ནི་ཨི་རན་གྱིས་ཕྱིར་འཐེན་བྱེད་མིན་དེ་རེད། ང་ཚོས་གནོན་ཤུགས་སྤྲོད་བཞིན་པ་འདི་ལ་བརྡ་ལན་མ་ནོར་བ་ཞིག་མ་བྱས་པ་ཡིན་ན། གློ་བུར་གྱི་འཁོན་འཁྲུག་ཉེན་ཁ་ཆེན་པོ་ཡོད་རེད། དེར་བརྟེན་ཡུ་རོབ་ཡུལ་ཁག་མནའ་མཐུན་གྱིས་དེ་འདྲའི་ཉེན་ཁ་ཆེན་པོ་ཞིག་ཡོད་པར་ངོས་འཛིན་བྱེད་བཞིན་དུ། རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེ་ལ་དགོངས་ཚུལ་འདི་དག་སྙན་སེང་ཞུས་ཡོད་པ་རེད། ཡུ་རོབ་ཡུལ་ཁག་མནའ་མཐུན་གྱི་ཕྱི་སྲིད་གཙོ་འཛིན་ལྕམ་ཧྥེ་ཌེ་རི་ཀ་མོ་གྷེ་རི་ནི་གིས་བརྗོད་དོན། Are living in a crucial, delicate moment. ང་ཚོ་ཚང་མ་དུས་ཚོད་གཉན་འཕྲང་ཅན་ཞིག་གི་ནང་ལ་ཡོད་པའི་དབང་གིས། འོས་འཚམ་གྱི་ལངས་ཕྱོགས་དང་འགན་འཁུར་ལྡན་པའི་བྱེད་ཕྱོགས་ཤིག་དམ་འཛིན་མ་བྱས་པ་ཡིན་ན། དྲག་ཤུགས་ཀྱི་ཕྱོགས་སུ་གནས་སྟངས་ཇེ་སྡུག་ཏུ་མི་འགྲོ་བར་ང་ཚོས་དོགས་ཟོན་གང་ཐུབ་བྱེད་དགོས་ཀྱི་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་ཨི་རན་དང་མཉམ་དུ་2015ལོའི་རྒྱལ་སྤྱིའི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདི་ནས་ཕྱིར་འཐེན་གནང་ཡོད་པ་རེད། What we've seen over the last week is the US སྲིད་དོན་དཔྱད་ཞིབ་པ་སྐུ་ཞབས་ཇེག་ཝེ་ཊི་ལན་གྱིས་བརྗོད་དོན་དུ། ད་ལྟ་བར་དུ་ཡུ་རོབ་ཡུལ་ཁག་མནའ་མཐུན་གྱིས་ཨི་རན་ལ་གྲོས་མཐུན་དེ་ལ་མུ་མཐུད་ནས་བརྩི་སྲུང་བྱེད་རྒྱུར་རེ་སྐུལ་གནང་བཞིན་པ་དང་དུས་མཉམ་དུ། སྲིད་འཛིན་ཊམ་སྲིད་གཞུང་གི་ལས་དུས་དེ་རྫོགས་རྒྱུར་ངང་སྒུག་གནང་བཞིན་པ་རེད། དེའི་བར་ན་ཨ་མི་རི་ཀས་ཨི་རན་གྱི་ཐོག་ལ་དཔལ་འབྱོར་གྱི་དམ་དྲག་ཤུགས་ཆེ་རུ་གཏོང་བཞིན་པའི་འོག་ལ། ཉེ་ཆར་ཟླ་བ་འདིའི་ནང་ལ་རྒྱུན་དུ་ཨི་རན་ནས་རྡོ་སྣུམ་ནང་འདྲེན་བྱེད་མཁན་རྒྱལ་ཁབ་གཙོ་བོའི་གྲས་རྒྱ་གར་གྱིས་ཨི་རན་ནས་རྡོ་སྣུམ་ཉོ་རྒྱུ་མཚམས་འཇོག་བྱས་ཡོད་པ་རེད། ཨི་རན་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཇཱ་ཝེད་ཛ་རིབ་ཀྱིས་རྒྱ་གར་གྱི་ནང་ལ་གཟིགས་སྐོར་འདིའི་སྐབས་སུ་ཨ་མི་རི་ཀ་ལ་ཉེན་བརྡ་འདི་འདྲ་ཞིག་བཏང་ཡོད་པ་རེད། Unfortunately, the United States has been escalating the situation. སྟབས་མི་ལེགས་པ་ཞིག་ལ་ཨ་མི་རི་ཀས་དགོས་དོན་མེད་པར་གནས་སྟངས་ཛ་དྲག་ཏུ་གཏོང་གི་ཡོད་རེད། ང་ཚོས་དེ་སྲུང་བྱེད་འདོད་མེད་ཀྱང་དུས་རྟག་ཏུ་རང་ཉིད་སྲུང་སྐྱོབ་བྱེད་ཀྱི་ཡོད། སྲིད་དོན་དཔྱད་ཞིབ་པ་སྐུ་ཞབས་ཇེག་ཝེ་ཊི་ལན་གྱིས་ཨི་རན་དང་མཉམ་དུ་འཐབ་འཁྲུག་ཞིག་བྱུང་ཚེ་མངའ་ཁུལ་ཡོངས་ཀྱི་ནང་ལ་རྒྱ་ཁྱབ་འགྲོ་སྲིད་པའི་བློ་འཚབ་ཆེན་པོ་གནང་གི་ཡོད་པ་རེད། དེར་བརྟེན་ཨ་མི་རི་ཀས་ཨི་རན་དང་མཉམ་དུ་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདི་ནས་ཕྱིར་འཐེན་བྱེད་རྒྱུའི་དགོས་འདུན་བཏོན་བཞིན་པ་དང་། ཕྱོགས་གཞན་དེར་ཨི་རན་གྱིས་ཨ་མི་རི་ཀས་ཕྱིར་འཐེན་བྱས་པ་ཡིན་ན་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་གཞི་དེ་དག་བསྐྱར་གསོ་བྱེད་རྒྱུའི་སྡིགས་སྐུལ་བྱེད་བཞིན་པའི་གནས་སྟངས་འདིའི་དཀྱིལ་དུ་ཚུད་པའི་ཡུ་རོབ་ཡུལ་ཁག་མནའ་མཐུན་གྱིས་ཨ་མི་རི་ཀ་དང་ཨི་རན་གྱི་བར་ལ་འཁོན་འཛིན་ཇེ་སྡུག་ཏུ་ཕྱིན་པ་ཡིན་ན། དཀྱིལ་ཤར་མངའ་ཁུལ་ཡོངས་ཀྱི་ནང་ལ་དམག་འཁྲུག་ཞིག་ཡོང་སྲིད་པའི་ཉེན་ཁ་དེར་སྔོན་འགོག་བྱེད་རྒྱུར་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་པ་རེད།